གནས་ཆེན་འཆི་མེད་རྒྱལ་མཚན་གནས་བཤད་དེ་བཞིན་ཡིད་ཀྱི་འདུན་མ། རྒྱ་གར་སྐད་དུ་མུག་ཏི་ནཱཐ་དང་བོད་སྐད་དུ་གནས་ཆེན་འཆི་མེད་རྒྱལ་མཚན་འདི་ཉིད་ནི། སྐྱེ་འགྲོ་རྣམས་ཀྱིས་དད་གུས་ཆེན་པོས་ངལ་བ་ཁྱད་དུ་བསད་ནས་བྱིན་རླབས་ཀྱི་ཁྲུས་ཞུས་ཤིང་བསོད་ནམས་ཀྱི་ཚོགས་བསགས་པའི་ཞིང་མཆོག་དམ་པ་ཞིག་ཡིན། སྔོན་གྱི་དུས་སུ་རྒྱ་གར་གྱི་གྲུབ་ཆེན་80་རྣམས་ཀྱིས་གངས་དཀར་ཏི་སེར་ཕྱག་དང་བསྐོར་བ་མང་དུ་མཛད་པ་དང་མཚོ་མ་ཕམ་ལ་སྐུ་ཁྲུས་མཛད་ནས་ཆུ་བསྐོལ་བ་80་བསྣམས་ཏེ། གནས་མཆོག་འདིར་ཕེབས་ནས་ས་ལ་སྐྱོགས་འབུལ་རེ་རེ་མཛད་ནས་ཆུ་བོའི་བྱིན་ཅན་དེ་དག་མ་འོངས་སྙིགས་དུས་ཀྱི་སེམས་ཅན་རྣམས་མཚམས་མེད་ལྔ་ལ་སོགས་མི་དགེ་བའི་ལས་རྣམས་དག་པའི་བདུད་རྩིར་བྱིན་གྱིས་བརླབས་ཏེ་གཏེར་དུ་སྦས། རྗེས་སུ་གྲུབ་ཆེན་ཛ་བི་ཞེས་པས་གནས་སྒོ་ཕྱེ་བས་འཆི་མེད་རྒྱལ་མཚན་བརྒྱད་བབས་པ་ཡིན་འདུག། གྲུབ་ཆེན་རྣམས་ཀྱིས་མཚོ་མ་ཕམ་གྱི་ཆུ་བོའི་བདུད་རྩིར་བྱིན་གྱིས་བརླབས་པའི་མཐུས། དད་ལྡན་སྐྱེ་འགྲོ་རྣམས་ཀྱིས་གནས་ཆུ་དེ་ཧུབ་གང་བཏུང་བས་ཀྱང་ལུས་ཀྱི་སྒྲིབ་པ་དག་པར་གསུངས། འོན་ཀྱང་མུ་སྟེགས་པའི་ཁྲུས་ཀྱིས་དག་པའི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལྟ་བུ་མ་ཡིན། གྲུབ་ཆེན་རྣམས་རྡོ་རྗེ་ཕོ་བྲང་གི་སྟེང་དུ་གཟིམས་པའི་མཚན་ལམ་དུ་དབུས་ཀྱི་རི་རྒྱལ་ཆེན་པོ་དེ་ནི། བདེ་མཆོག་64ཡི་དཀྱིལ་འཁོར་དང་། གནས་མཆོག་འདིའི་ཡུམ་ཆེན་རྡོ་རྗེ་རྣལ་འབྱོར་མར་མངོན་སུམ་དུ་གཟིགས་པ་རྨིས་པས། སྣང་སྟོང་དབྱེར་མེད་ཡབ་ཡུམ་མཉམ་པར་སྦྱོར་བའི་བདེ་མཆོག་གི་ཕོ་བྲང་དུ་ལུང་བསྟན། གཞན་ཡང་གནས་ཆེན་དེར་ཕྱི་ནང་གསང་བའི་ཡོན་ཏན་གྱི་རྟགས་ཁྱད་པར་ཅན་དང་ལྡན་པ་ནི། ཕྱི་ལྟར་རིགས་གསུམ་མགོན་དེ་ཆུ་ལ་མེད་པར་སྤྱན་རས་གཟིགས་དང་། ས་ལ་མེད་པར་འཇམ་དཔལ་དབྱངས། རྡོ་ལ་མེད་པར་གསང་བའི་བདག་པོ་ཡིན་ལ། ནང་དུ་ཉོན་མོངས་དུག་གསུམ་དག་པ་ཡིན་ཏེ། འདོད་ཆགས་དག་པ་ཆུ་ལ་མེད་པར་དང་། ཞེ་སྡང་དག་པ་ས་ལ་མེད་པར། གཏི་མུག་དག་པ་རྡོ་ལ་མེད་པར། གསང་བ་བདེ་མཆོག་ཡབ་ཡུམ་དབྱེར་མེད་དེ། ཤེས་རབ་ཆུ་ལ་མེད་པར་དང་། ཐབས་མཆོག་ས་ལ་མེད་པར། ཟུང་འཇུག་རྡོ་ལ་མེད་པར་བ་བཅས་ངོ་མཚར་འབུམ་གྱིས་མངོན་པར་འཁྱུད་པའི་མེ་འབར་སྣ་གསུམ་དེ་མཐོང་ཐོས་རེག་པས་མཆོག་ཐུན་གྱི་དངོས་གྲུབ་ཐོབ་བོ། གནས་མཆོག་དེའི་སྐོར་ལམ་དུ་བྲག་ལ་གུར་དྲག་གི་ཕྱག་མཚན་སྡིག་པ་ར་ཛ་རང་བྱུང་ཡོད་པ་དང་། འདི་ནས་ཡར་ཕྱིན་པ་ན་ཨོ་རྒྱན་པདྨ་འབྱུང་གནས་ཀྱི་ཞབས་པུས་ཀྱི་རྗེས་དང་ཉེ་འཁོར་གྱི་ཕ་བོང་ལ་གཏེར་བདག་རྡོ་རྗེའི་རྗེས་ཀྱང་མཇལ་རྒྱུ་ཡོད། གནས་མཆོག་འདི་ཡི་ནུབ་བྱང་སྤུ་རང་དང་དགོན་པ་ཞེས་པའི་ཡུལ་གྱི་བར་ན་སངས་རྒྱས་ཀྱི་ཞབས་རྗེས་བྱིན་ཅན་མཇལ་རྒྱུ་ཡོད། དེ་ཡི་ཤར་ཕྱོགས་ན་བྱ་གདོང་གདོང་མོ་ཞེས་པའི་གནས་ཤིག་མཇལ་རྒྱུ་ཡོད་པ་དེར་གུ་རུ་པདྨས་གསོལ་འདེབས་མཛད་པའི་དཀྱིལ་དུ། ཀ་པཱ་ལ་དང་བྱ་གདོང་བྱ་ཙག་ཅོག་བཅས་ཀྱི་རྗེས་ཡོད། ལྷོ་ནུབ་ཏུ་ལྷ་སྒྲུབ་ཞེས་པའི་ཉེ་འཁོར་ན་གུ་རུའི་ཞབས་རྗེས་ཞེས་པའི་གནས་མཇལ་རྒྱུ་ཡོད། དེར་ཨོ་རྒྱན་རིན་པོ་ཆེའི་ཞབས་གཡས་པ་ཞབས་རྗེན་དང་ཞབས་གཡོན་པ་ལྷམ་བསྣམས་པའི་རྗེས་གཉིས་མཇལ་རྒྱུ་ཡོད།